སེམས་དུལ་ན་མྱང་འདས། སེམས་མ་དུལ་ན་འཁོར་བ། བྱས་ཙང་འཁོར་འདས་ཟེར་ཡ་དེ་དཀོན་མཆོག་གིས་མར་གསོལ་རས་གནང་བཟོ་ཅིག་མེད་པ་བྱས། ད་ལྟ་ང་རང་ཚོའི་རྒྱུད་ཀྱི་སེམས་རྒྱུད་ད་ག་མ་དུལ་བའི་རྐྱེན་གྱིས་ཨེ་ནི་ལས་བསགས་ནས་སྡུག་བསྔལ་ཡོང་བསྡད། སེམས་མ་དུལ་བ་དེ་ཕར་བསལ་ནས་སེམས་དུལ་བ་ཅིག་བཟོས་པ་ཡིན་ན་དེ་ལ་བརྟེན་ནས་ཨ་ནི་སྡུག་བསྔལ་གཏན་དུ་ཟད་པའི་ཐར་པ་ཐོབ་ཐུབ་ཡ་ཅིག་ཡོང་བསྡད་ཀྱི་འདུག་ཨ། འོ་དེ་འདྲ་ཡིན་དུས་ཙང་ནས་རྩ་བ་དེ་འཁོར་འདས་ཐམས་ཅད་ཀྱི་བྱེད་པ་པོ་རུ་དེ་སེམས་སྒང་ལ་གསུངས་ཡོང་འདུག་སེམས་དུལ་མ་དུལ་སྒང་ལ་གསུངས་ཡོང་འདུག་ས་དེ་འདྲ་ཡིན་དུས་ཙང་ནས་ངས་ལ་དུལ་མ་དུལ་རྩི་སའི་སེམས་ཀྱི་རྣམ་གཞག་དེ་ཞིབ་ཕྲ་ཤེས་དགོས་རེད་བ། ད་སེམས་མ་དུལ་བ་དེ་དུལ་བར་བྱེད་ཡ་དེ་སེམས་ཁོ་རང་གི་སྟེང་ནས། མ་དུལ་བ་དེ་སེམས་ཁོ་རང་གི་སྟེང་ནས་ཡོད་པ་ཡིན་དུས་ཙང་ནས་དུལ་བར་བྱེད་ཡ་དེ་སེམས་ཁོ་རང་གི་སྟེང་ནས་སྒྲུབ་རྒྱུ་རེད་མ་གཏོགས་ཕྱི་ལོགས་ནས་སྨན་ཟས་ནས་ཕན་ཐོགས་ཡ་མི་འདུག་བ། སངས་རྒྱས་ཀྱི་བྱིན་རླབས་ཞིག་མར་ཞུགས་བྱས་སེམས་མ་དུལ་བ་སེལ་ཡ་མི་འདུག་བ། སངས་རྒྱས་ཀྱི་བྱིན་རླབས་ཞུགས་ནས་སེམས་མ་དུལ་བ་སེལ་གྱི་ཡོད་ན་ད་ང་ཚོ་ཚང་མ་ལ་སངས་རྒྱས་ཐོག་མ་པ་ནས་ཡོད་རེད། ང་ཚོ་ཅི་ཡང་ལྷག་གི་མ་རེད་ད། བྱིན་རླབས་ཀྱི་ཐོག་ནས་ང་ཚོ་རྒྱུད་དུལ་ན་ད་སྐྱིད་པོ་ཞིག་རེད་ད། དེ་མི་འདུག་བ། བཅོམ་ལྡན་འདས་ཁོ་རང་གིས་ཨ་ནི། བདག་ཉིད་བདག་གི་མགོན་གསུང་ཡག་འདྲ། ཨ་ནི། ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པར་གྱིས་གསུངས་ཡག་རོ། ད་ག་ནང་བཞིན་ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མི་ནུས། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་གསུངས་ཡག་དེ་ཚོའི་གྲས་ཀྱིས་སོ་སོ་དཀའ་ལས་རྒྱབ་འགྲོ་དགོས་རེད་ད། སོ་སོའི་རྒྱུ་དེ། སེམས་དུལ་བ་དེ་སོ་སོས་བཟོ་དགོས་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་སེམས་མ་དུལ་བའི་ཆ་དེ་སེམས་ཀྱི་སྒང་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས། དེ་ཕར་དུལ་བར་བྱེད་མཁན་དེ་སེམས་ཁོ་རང་གི་སྟེང་ནས་ཡོང་དགོས་རེད། ས་བཅུ་ལམ་ལྔ་ཞེས་བཤད་ཡིན་དུས་ཙང་ནས་སེམས་ཁོ་རང་སྒང་ནས་ཡོང་བསྡད་ཀྱི་འདུག་བ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་གཙོ་བོ་ལུས་ངག་ཡིད་གསུམ་གྱི་ནང་ནས་མ་གཞི་ལུས་འདུལ་ཡ་ལུས་དུལ་བ་དང་ངག་དུལ་བ་ཟེར་ཡ་དེ་ཡོད་དེ་ཡིན་ན་གཙོ་བོ་སེམས་དུལ་བའི་སྒང་འགྲོ་དགོས་རེད་པ་ད། ས་དེ་འདྲ་ཡིན་དུས་ཙང་ནས། སྦྱང་གཞི་དྲི་མ་བཀྲུ་ས་དེ་སེམས་དེ་བྱས། དེའི་མ་དུལ་བའི་ཆ་དེ་སེལ་ཡ་བྱས། དེ་སེལ་བྱེད་དེ་སེམས་ཁོ་རང་གི་སྟེང་ནས་ཡོང་དགོས་ཡ་བྱས། འབྲས་བུ་སངས་རྒྱས་ཀྱི་ས། སེམས་དུལ་བའི་གནས་སྐབས་མཐར་ཐུག་དེ་ཨེ་ནི། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་དེ་བཤད་ཀྱི་འདུག་བ། དེ་ཡང་སེམས་དེ་གང་བློའི་སྒང་ནས་འགྲོ་རྒྱུ་རེད་བ། ཙང་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ནང་པ་སངས་རྒྱས་པའི་གཞུང་ནང་ལོགས་ལ་སེམས་ཁམས་རིག་པ་འདི་ཧ་ལས་པའི་ཞིབ་ཚགས་པོ་དང་རྒྱས་པོ་ཞིག་འདུག